ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. Okay. ད་ཉི་མ་ཚ་པོ་འདུག་ད་མིག་ཤེལ་ཡོང་ཁོ་ན། Okay. ད་དེ་བལ་ཡུལ་ལ་ཉི་མ་ཚ་འགྲོ་ཤག་ཚ་བ་ཚ་འགྲོ་ཤག So ད་ལྟ་དེ་རིང་བལ་ཡུལ་ལ་འདི་རེད་ཤག་ནེ་པ་ལི་གི་Mother's Day། ཨ་ནི་ནེ་པ་ལི་དེ་ཚོ་གི་ཨ་མ་མགོན་པོ་གི་ནི་འདི་ཡིན་ལབ་ཀྱི་འདུག་ཨ། ལབ་དུས་Mother's Day ལབ་ཡོད་རེད། So དེ་རིང་ང་ལས་ཀ་བྱེད་ས་ཡི་ཚོགས་པ་ཡང་ཚོ་ལ་རྒན་གསོ་ཁང་ཡོད་རེད། རྒན་གསོ་ཁང་མི་མང་པོ་ཡོད་མ་རེད། མི་ཉུང་ཉུང་མ་གཏོགས་ཡོད་མ་རེད། ཨ་ནི་ཚང་མ་སྐྱེ་དམན་རྨོ་མོ་རྐྱང་རྐྱང་རེད། So ད་ངེད་ཀྱི་འདི་ནང་ལ་དེ་རིང་ད་ང་ཁོ་ཚོ་ལ་རྒན་གོག་མང་པོ་ཡོད་མ་རེད། རྒན་གོག་ལྔ་ཙམ་ལས་མེད། ཨ་ནི་ལྔ་ནང་ནས་ཚང་མ་ལོ་ཆེན་པོ་ཆེན་པོ་ཡིན། 70 plus། 80 percent 80 80 ཡོད་རྒྱུ་འདི་འདྲ་ཡོད། ད་ཁོ་ཚོ་ལ་ང་ཚོ་ང་གི་དེ་རིང་Mother's Day ལ་treat ཅིག་བྱིན་འགྲོ་ཡ་ཡིན། ང་བསམ་གི་ལ་treat ག་ཆེ་བ་བསམ་སོང་ལབ་ན། ད་ངེད་ཀྱི་as a plan དེ་རིང་འདི་གི་སྟེང་བྱས། ཨ་ནི་ཁོ་ཚོ་ལ་ཁ་ལག་ཞིམ་པོ་ཅིག་ཟ་ག་ཁྲིད་དགོས་བསམ་སོང་། ཁོ་རང་ཚོ་ད་ལྟ་ནང་འགྲོ་དེ་དེ་ནས་ཁོ་རང་ཚོ་ཁ་ལག་བཟོ་ཟ་ཕྱིན་དེ་གོ་རེད། རྒན་གསོ་ཁང་ལ་ཁང་པ་ཅིག་ང་ཚོ་ཡི་གླ་བཞག་ཡོད་རེད། འགྲོ་སོང་སྤྲད་བཞག་ཡོད་རེད། སོ་སོ་ཁ་ལག་བཟོ་ཨ་ནི་ཟ་འགྲོ་གོ། ད་དེ་དེ་རིང་ནང་ལ་ཁ་ལག་བཟོ་དགོས་མེད་བྱས། So ཟ་ཁང་ཅིག་ལ་ཁ་ལག་སྤྲོད་ནང་ཚོ་དེ་ཅི་ལའོ་བྱས་འདུག་རྒན་གོག་འདི་ཚོ་ཡིན་འདུག་ལྟ་བ་ར། Okay. དེ་ད་ང་ཁོ་ཚོ་ངའི་རྒན་འདི་ཚོ་རྒྱབ་ཏུ་ལས་བྱོས། ཨ་ནི་ངེད་ཀྱི་རྒན་གོག་ཚང་མ་དེ་ཚོ་རྒན་གསོ་ཁང་ནང་ནས་མར་ཁྲིད་ནས་ལེན་ཡིན། Okay, so ད་ང་དེ་རིང་ཁ་ལག་ཟ་ཧོ་ཊེལ་ན་ཟ་ཁང་འདི་འདྲ་རོ་ཅིག་ཁྲིད་དགོས། ཏིས་Western ཁ་ལག་རོ་ཅིག་ཟ་དགོས་སོང་། ཉི་མ་ད་བ་ང་ཚོ་ཐུག་པ་མོག་མོག་འཐུང་འཐུང་ཉིན་གི་ད་ཁ་ལག་དེ་གསར་པ་ཅིག་try བྱས་ཅིག་ཏུ་ཡིན་ད། Okay. འགྲོ་དེ། So ང་ཚོ་འགྲོ་དེ། ཨི་ཅི་དེ་ནང་སླེབས་མྱོང་ཡོད་ད་ལྟ། སླེབས་མྱོང་ཡོད། ཟ་མྱོང་ཡོད་ཟ་ཁང་ནང་། ཟ་མྱོང་མེད། འདི་ཟ་ཁང་མ་རེད། ཁོ་རང་མི་ཨེ་ཅི་ཁང་པ་དེ་འགའ་མི་རེད། ཨོ། ད་ལྟ་ཨ་མ་ཚོ་ཡོད་ས་མ་རེད་འདི་ལ། ཨ་ལེ། ང་ཚོ་ཤེས་ཡོད་མ། དེ། ཚང་མ་ཁྲིད་འདི་ཟ་ཁང་རེད་འདི་ལ། We are here in lobby. Lobby ལ་ཁྲིད་ནས། Garden དང་དེ་ནང་ཡོད་ཀྱི། नमस्ते। མཛེས་མཛེས། མཛེས་ཡོད་ང་དེ། སུ་རེད། མཛེས་ཡོད་སུ་སུ། ང་དེ་ཅི་ལ་མཛེས་མ་སོང་། པི་ཛ་ཞོག་འགྲོ་བྱེད་དོ། ད་སོ་ཨིན་དྲ་རང་ཟ། ཨིན་དྲ་ལག་ཐུ་མ་གོ་མ་ར་ཨིན་དྲ་རང་ཟ་ན་འགྲིག་ཨོ། ཟ་ད་ནི་ཞིམ་ལོ་འདུག་ལ། གང་འདུག་འདི་ཟ་གོ་ར་མ་མྱོང་ལ་ཡིན། ཐེངས་མ་དང་པོ་ཟ་གི་ཡོད། ཨའོ། ཟས་བསམ་པ་ཁ་ནས་ཟས་ཟས། ད་དེ་ཟས་བསམ་པ་རེད། སོ་སོ་སོ། ཞིམ་པོ་དེ། ཞིམ་པོ་དེ། སིན་ས་ར། ཨེ་ཐུ་མ་ཟ་ན་འགྲིག་ཡོད་མ་རེད། ལག་པས་ཟ། ལག་པ་ཡས་ཀྱག་སོ་ཀྱག་བག་ལེབ་འགྲོ། འདི་བག་ལེབ་སྒང་ལ་ཆིས་བྱུག་སྦྱོར། ཨོ། ཨོ་ཡ། ད་ག་འདྲ་ཟ་མྱོང་མེད་རྒྱུ་ཟ་ནི་དེ་རིང་ག་འདྲ་འདུག་ད་ཁ་ཚ་གང་འདུག་མངར་མོ་འདུག་ཁ་ཚ་བོ་འདུག་ཁག་ཐིག་འདུག་ཁག་ཐིག་འདུག་དེ་ཁག་ཐིག་ཡོད་ཟེར་རེད། ད་ཁག་ཐིག་འདུག་ཨ་ནི། ཁག་ཐིག་འདུག་ཁག་ཐིག་འདུག་ཨ་ཡོད། གང་འདུག་ཨ་ནི་མངར་མོ་འདུག་ཁ་ཚ་བོ་འདུག་མངར་མོ་དང་ཞིམ་པོ་འདུག་ཨ་རེ་འདུག་ད་འདི་ལས་ཡོ་ཁ་ལ་next veg biryani ལས་རེད་ཧོ་རེ་ཞིག་ཡོ། ཨི་ཅེ་འདི་ག་རེ་འདུག་ལེ། རྫིག་པོ་འདུག་ལེ། ཨ་ནི་གང་པོ་འགྲོ་འདུག་ཁ་ལ། ནང་ཁོ་ལ་གང་རེ་ཡོད་ན་ཕི་ཏ་ཁ་ལ་དཔེ་རྫིག་པོ་འདུག་ལེ། ད་འོ་ཕྱི་ལ་རྫིག་ལོ་འདུག་ད་ནང་ལོ། ཕྱི་ལོ་རྫིག་པོ་བེ་ད། ཨི་བིལ་འབྲེལ་བ་ཡོད་ས་མ་རེད་ད། ཨི་འདི་ག་རེ་འདུག་ཨི་འདི་གཅིག་གོ། ཨི་འདི་གཅིག་གོ། མོག་མོག་ག་རེ་འདུག་མོག་མོག་ད་དེ་མོག་མོག་ཟ་གོ་དེ་ག་ཨིན། འདི་ག་རེ་འདུག་ད་འདི་ད་ཧ་གོ། རོ་ཏི། ད་འདི་མིང་ཤེས་ཀྱི་མེད། འདི་ལ་པ་པར་ཟེར། ག་རེ་ལ་ས། ཡོ་པ་པ། ཟ་མ་ཆེན་པོ་འདུག་དེ་རིང་ཟ་མང་རྒྱུ་ཟེར་རེད། ད་ང་ནི་ཟ་ཤེས་ས་མ་རེད། ད་ཟ་ཡ་ཟ་མ། ཟ་མ། ག་རེ་འདུག་ཁ་འདོན་འདིར། འདི་ན་ག་ཡོད་རེད་བསམ་ཤེས་ང་ཚོ་འདྲེ་རེད་ལ་འདྲེ་རེད་ལ་སང་སང་ཡོད་ཅོ། པི་ཛ་ཨ་ཡེ་ཤེ་རེད། པི་ཛ་ཨ་ཡེ་ཟ་རྒྱུ། ཁ་ཡེ་བིན་ཟ་རྒྱུ། ས་བ་ཨ་ཡེ། ས་བ། Thank you. Are you happy, Leja? ཁ་ལག་ར་ར་གད་མོ་ཤོར་ནས་ཨ། ཁ་ལག་ཞིམ་པོ་བྱུང་སོང་། ཡ་ཡ་ཁ་ལག་མ་རག་རག་དང་དེ་རིང་རག་སོང་། མི་སླེབས་ས་ཆ་རག་དང་དེ་རིང་སླེབས་སོང་། ཁ་ལག་འདྲ་མི་འདྲ་བཟོ་དེ་བྱུང་འདུག་ཟ་ཉུང་ལེན་ཉུང་མེད་ཀྱོག་ཅིག་ག་སླེབས་སོང་། ཟ་ཉུང་ལེན་ཉུང་མེད་ཀྱོག་དེ་རིང་དེ་གི་རག་ཁ་ལག་ལས་ཚོང་དཔེ་སྐྱིད་པོ་ས་ཆ་ཅིག་སླེབས་སོང་། ཛང་གལ་མ་དང་ས་སི་ལེ་དང་། ཟང་ཞིམ་པ་དང་། ཐུགས་རྗེ་ཆེ། ཨོ་ཁེ། ད་དེ་རིང་ཁོང་ཚང་མ་དེ་རིང་ངས་འདི་ལ་ཁ་ལག་ཟ། ཨ་ནི་ཁོ་ཚོ་ཡིན་ཆེ་པི་ཛ་ཟ་པི་ཛ་ར་ཟ་བར་མ་མྱོང་ཤག་ཡིན་ཆེ་ད་པི་ཛ་ཞིག་ད་ནི་ཁོ་ཚོ་དགའ་བོ་བྱུང་ཤག་ཁ་ལག་ཞིམ་པོ་བྱུང་ཟེར་སོ། སོ་ཨེས་ཨ་ནི་ཚང་མ་དེ་རིང་མ་གཞི་ནས་འདིར་ཟ། ཕ་མའི་དུས་དྲན་ནེ་པ་ལི་གི་ཨ་མ་དུས་ཆེན་ལ། ཨ་མ་དུས་ཆེན་ལ། ཨོ་ཨ་མ་དུས་ཆེན་ལ་ངས་དེ་རིང་ངའི་གྱེས་སོང་ང་ཚང་མ་ཨ་མ་རེད་འདུག་བ། སྤུ་གུ་ཡོད་ཀྱི་ཉན་རོགས་ཨ་མ་ཡོད་ཨ་མ་གི་ཉན་རོགས། So happy Mother's Day ཞུ་དུ་སྤྲད་ད། So that's it for the day and then ཨ་ནི་ཕ་མ་ཚང་མ་ཨ་མ་ཚང་མ་ལ་Mother's Day, Happy Mother's Day. Okay, thank you for watching my vlog.